ཚང་མ་ལོ་དཔལ་ལྡན་ཊེག་ལ་ཕེབས་པར་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་ཕོ་ཊོ་ཤོབ་དེ་ག་འདྲས་ཨིན་སྟོལ་ཝིན་ཌོ་ནང་འོང་བཏང་དགོས་ཡོད་མེད་འོ་འདི་སྐོར་ལ་ཡིན། བི་ཌིའོ་དེ་ཡག་པོ་འདུག་འགྲོ་བསམ་པ་ཡིན་ན་ལའིཀ་བྱས་ནས་སབ་སི་ཀ་རའིབ་བྱེད་རོགས་བྱེད། གལ་སྲིད་ཧ་མ་གོ་བ་དང་ཨ་ནི་ཅིག་བི་ཌིའོ་དེ་ཡག་པོ་འགྲོ་མེད་པ་ཡིན་ན་ཨ་ནི་ཀོ་མེན་ནང་ལོགས་ལ་བྲིས་རོགས་བྱེད། ཨ་ནི་ཕོ་ཊོ་ཤོབ་དེ་དང་པོ་ཨ་ནི་ང་ཚོ་ཝིན་ཌོ་ནང་ཨིན་སྟོལ་མ་བཏང་སྔོན་ལ་ཨ་ནི་ངེས་པར་དུ་ཁྱེད་རང་ག་ཅིག་ཨིན་ཊར་ནེཊ་ཅིག་ཡོད་རོ། འོ་འདི་ཨོཕ་བྱེད་དགོས་རེད། ཨིན་ཊར་ནེཊ་ཨོཕ་བྱས་ཨ་ནི་གཞི་ནས་ང་ཚོ་ད་དེ་ཨིན་སྟོལ་བཏང་དགོས་རོ། དང་པོ་ཨ་ནི་ཕོ་ཊོ་ཤོབ་ཀྱི་ཕོལ་ཌར་དེ་ཡར་ཁ་ཕྱེ། དེ་ནས་Adobe CS6ལབ་ཡས་དོ་དེ་སྒང་ཕྱིན། དེ་ནས་འོག་ལ་སེ་ཊ་ཨབ་ལབ་ཡས་དོ་འོ་འདི་སྒང་ནས་མར་ཌབ་བལ་ཀི་ལིག་ཐེངས་མ་གཉིས་མནན་རོ། དེ་ནས་ད་དེ་འདྲ་སླེབས་དུས་ཙམ་པ་ལ་ཨ་ནི་ཨེ་རོ་མནན་བཞག་འགྲིག་པ་ར། ཨེ་རོ་མནན། ཨ་ནི་དེ་ཨིན་སྟོ་ལེ་ཤན་འགྲོ་ཡ་མགྱོགས་ལོས་དེ་ད་དེ་ང་ཚོ་སོ་སོ་གི་ད་ཁ་ལོ་རེད། ལེབ་ཊོབ་ཡིན་ནའི་རེད། ཀམ་པུ་ཊར་ཡིན་ནའི་སོ་སོའི་པི་སི་གི་དེ་རེམ་དང་དེ་ཚོ་ཡག་ལོས་ཁྱད་པར་འགྱུར་གི་རོ། དེ་ནས་དེ་སྒུག་ད་ཁོ་ཨིན་སྟོལ་འགྲོ་གི་དོ། ཨིན་སྟོལ་འགྲོ་དུས་ཙམ་པ་དེ་སྒུག་བསྡད་རོ། ཨ་ནི་སླེབས་དུས་ཙམ་པ་ལ་རོ། ཨ་ནི་དང་པོ་དེ་ལ་མནན། I have a serial number ལབ་དེ་མནན་རོ། དེ་ནས་ཨེག་སེབ་ཞུ། ཡང་ན་ཞུས་ཚར་རྗེས་རང་འཇགས་ཕོལ་ཌར་ནང་འགྲོ་རོ། འགྲོ་ནས་ཨ་ནི་དེ་SLR ལབ་ཡས་དོ། ཨ་ནི་དེ་ཨོ་པན་བྱས། དེ་ནང་འོག་ལ་ད་དེ་ག་སི་རི་ཡལ་ནམ་བར་ཡོད་རེད། ད་གསང་བ་ཨང་གྲངས་ལབ་དགོས་ར། དེ་ག་གསང་བ་ཨང་གྲངས་འགྲོ་ལབ་ར། འོ་འདི་གསང་བ་ཨང་གྲངས་སི་རི་ཡལ་ནམ་བར་དེ་ཡོད་རེད། ནི་ཀོ་པི་བྱས། ཀོ་པི་བྱས། དེ་ནས་དེ་ག་ལ་ང་ཚོ་པེ་སི་ཊི་ལབ་ཞུ་ཡོད་རེད་ད། ཞུས་ཚར་བའི་རྗེས་ལ་ནེག་སི་ཊི་ཞུ་རོ། དེ་ནས་ཀོ་ནེག་ཊེཌ་ལེ་ཊར་ལ་མནན། དེ་ནས་ཨིན་སྟོལ་བཏང་ཡོད་རེད་ད། དེ་ནས་ཡེ་སི་ལ་མནན། ད་དེ་མ་བཙལ་བཞག་འགྲོ་བར་དེ་དགོས་ཡ་མ་རེད། དེ་ང་ཚོ་ཀློ་སི་བྱས་བཞག་འགྲོ་བར། དེ་ནས་ད་དེ་འགྲོ་ཡ་ལ་དེ་འགོར་གི་རེད། ཨ་ནི་ང་ཚོ་དེ་དེ་ཅིག་བི་ཌིའོ་དེ་མགྱོགས་པོ་སྒང་བཏང་བཞག་རོ། སི་པིཌ་སྒང་ལ། ཨ་ནི་དེ་འདྲས་ཚར་དུས་ཙམ་པ་ལ་རོ། ཨ་ནི་ཀློ་སི་ལ་མནན། ཨ་ནི་མནན་དུས་ཙམ་ལ་ཌའི་རེག་ཕོ་ཊོ་ཤོབ་ཨོ་པན་མ་བྱས་པ་བྱས་ར། ང་ཚོ་ནམ་རྒྱུན་ཌེསི་ཊོབ་སྟེང་དེ་ཌིས་པི་སི་ལ་སླེབས་ར། མེད་པ་ན་ཁྱོད་རང་དེ་སི་མཱར་ཊི་སྒང་ལ་འགྲོ། སི་ཊར་སྒང་ལ་འགྲོ་འཚོལ་རོ། དེན་ཌིས་པི་སི་དེ་ཨོ་པན་བྱས། ཨ་ནི་དེ་ཟུར་ལ་འདུག་སེ་ཚུར་བྱས་ནས་བཞག་རོ། དེ་ནས་ཌིསི་སི་དེ་ཨོ་པན་བྱས། ང་ནམ་རྒྱུན་ད་ཨིན་སྟོལ་བཏང་ཚར་བའི་རྗེས་ལ་ཨ་ནི་འགྲོ་ས་གཉིས་ཡོད་རོ། གཅིག་དེ་སྒང་དེ་པ་ཀོང་ཕའིལ་ལབ་ཡ་དེ་ད་64བིཊ་རེད། དེའི་འོག་དེ་86ལབ་ཡ་དེ་32བིཊ་ཆགས་ཡོད་རོ། འོ་འདིར་ད་དང་པོ་ང་ཚོ་ཕོལ་ཌར་ཕར་ཕྱོགས་དེ་ནང་འགྲོ་རོ། དེ་ནས་ཁི་རེག་ལབ་ཡ་དེ་ཨོ་པན་བྱས། ཨ་ནི་དེ་32བིཊ་ཅིག་འདུག་དེ་ཀོ་པི་བྱས། དེ་ཀོ་པི་བྱས། ང་ཚོ་86བིཊ་ནང་འགྲོ་རོ། དེ་ནས་ཨེ་ཌོ་བི་བྱས། དེ་ནས་ཕོ་ཊོ་ཤོབ་CS6། ད་དེ་སྒང་ལ་ཕོ་ཊོ་ཤོབ་CS6གི་ནང་ལ་ང་ཚོ་པེ་སི་ཊི་བྱས་བཞག་བྱས་ཚར་བའི་རྗེས་ལ་རི་པི་ལེ་སི་ད་ཕའིལ་བྱེད་རོ། ཨ་ནི་ཀོན་ཊི་ནིའུ། ད་དེ་32བིཊ་དེ་ང་ཚོ་ཀོ་པི་བྱས་ཚར་བ་བྱས་ར། དེ་ནས་རང་འཇགས་བེག་འགྲོ། དེ་ནས་64དེ་ཨོ་པན་བྱས། ཨ་ནི་64བིཊ་དེ་ང་ཚོ་བྱས་ནས་ཀོ་པི་བྱས། དེ་ནས་རང་འཇགས་པྲོ་གྲམ་ཕའིལ་གང་ཞིག་འདུག་བ་64བིཊ་དེ། དེ་ཨོ་པན་བྱས། དེ་ནང་ལ་ང་ཚོ་ཨེ་ཌོ་བི་ཨོ་པན་བྱས། དེ་ནང་ལ་ང་ཚོ་དེ་ཕོ་ཊོ་ཤོབ་ད་64བིཊ་ལབ་ཞིག་འདུག་ཨ་ནི་འདི་སྒང་ལ་པེ་སི་ཊི་བྱེད་རོ། དེ་ནས་འདི་སྒང་ལ་མནན། དེ་ནས་ཉུ་ཀོན་ཊི་ནིའུ་གཅིག་པུ་གཅིག་རྐྱང་བྱེད་རོ། དེ་ནས་བྱས་ཚར་བའི་རྗེས་ལ་ཨ་ནི་ད་ག་རང་64བིཊ་ཅིག་འདུག་དེ་ཨོ་པན་བྱེད་རོ། འདི་སྒང་ད་ལྟ་ཕོ་ཊོ་ཤོབ་ལབ་ཡ་ཅིག་ཡོད། དེ་འོག་མར་སླེབས་རོ། དེ་ཕོ་ཊོ་ཤོབ་ལབ་ཡ་ཅིག་འདུག་འོ་འདི་རའིཊ་ཀི་ལིག་མནན། ཨ་ནི་སེན་ཌི་ཊུ་ད་ཀྲི་ཨེཊ་ཤོཊ་ཀཊ་ལབ་ཡ་ཅིག་འདུག་ཌེསི་ཊོབ་ཀྲི་ཨེཊ་ཤོཊ་ཀཊ། འོ་འདི་སྒང་ལ་མནན། ཨ་ནི་འདི་ནས་ང་ཚོ་ཕོ་ཊོ་ཤོབ་ཨོན་བྱེད་དགོས་ར། ད་འདིར་ད་ཕོ་ཊོ་ཤོབ། འོ་འདུག་སེ་བྱས་ད་ང་ཚོ་ཕོ་ཊོ་ཤོབ་དེ་ཨ་ནི་ང་ཚོ་སོ་སོ་གི་ཀམ་པུ་ཊར་དང་ལེབ་ཊོབ་ག་རེ་ཡིན་ན་འོ་འདི་ནང་ཡ་ཨིན་སི་ཊོལ་བཏང་ཚར་རེད། ཨ་ནི་ཁྱེད་རང་ཚོ་ཕོ་ཊོ་ཤོབ་དེ་ཌའུན་ལོཌ་བྱེད་དགོས་དྲན་ན་ཨ་ནི་ངས་ད་ཌི་སི་ཀི་རིབ་ཤན་ནང་ལོགས་ལ་ཨ་ནི་ངས་དེ་ཕོ་ཊོ་ཤོབ་གི་སོཕ་ཝེར་དེ་གི་ལིང་བླུགས་བཞག་ཡོད། འདི་འདྲ་འདྲ་བོ་ཞིག་སླེབས་ཀྱི་རེད། སླེབས་དུས་ཙམ་པ་ལ་དེ་ཀི་རེག་ལབ་གཉིས་འདུག་དེ་གཉིས་ཀ་གཅིག་པ་གཅིག་རྐྱང་རེད། གཅིག་དེ་ཛིབ་ཕའིལ་རེད། གཅིག་དེ་ནི་ཀི་རེག་རེད། གལ་སྲིད་སོ་སོ་གི་ལེབ་ཊོབ་ནང་ལོགས་ལ་ཨེན་ཊི་བྷའི་རས་དང་ཨེ་འདྲ་ཡོད་པ་ཡིན་ན་རོ། འོ་འདི་གི་མ་ཟ་ཡ་ཆེད་དུ་ངས་ཛིབ་ཕའིལ་དེ་བཟོས་བཞག་ལོ། དེ་རྗེས་མ་བི་ཌི་ཡོ་དེ་ང་ཚོ་ནི་མའི་ཀྲོ་སོཕ་ཊི་ཨོ་ཕིས་2010་དེ་ཡིན་ནི་ང་ཚོ་ཝིན་ཌོ་སི་ནང་ག་འདྲས་ཡ་བཅུག་དགོས་མེད་དེ་ཡིན། ཨ་ནི་བི་ཌི་ཡོ་ལྟ་མཁན་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་གལ་སྲིད་ངའི་བི་ཌི་ཡོ་ལ་སྐྱོན་འདྲ་བོ་དང་དེ་འདྲ་ཡོད་པ་ཡིན་ན་ཨ་ནི་འོག་ལ་ཀོ་མེན་ཊི་ནང་ལ་འབྲི་རོགས་གྱིས། ཨ་ནི་གལ་སྲིད་ཁྱེད་རང་ཨ་ནི་བི་ཌི་ཡོ་དེ་ཕན་འདྲ་བོ་ཐོགས་ཡོད་ན་ལའིཀ་སྤྲད་རོགས་བྱེད།